ཧ་ལོ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ཡུ་ཊུབ་ཆེ་ནལ་ལ་སྐྱིད་དང་འབྱོར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་སྨོན་འདུན་ཞུ་གི། དེ་རིང་ང་ཚོ་ག་པར་འགྲོ་གི་ཡོད་ཞུ་བ་ཡིན་ན། དེ་རིང་ད་ང་ཚོ་དབྱར་གནས་ཀྱི་བྱིན་རླབས་ཞུ་ག་འགྲོ་གི་ཡོད། དེར་ཆོས་གོས་དང་ནི་རྩྭ་སེམས་བྱས། ང་ཚོ་སང་ཉིན་གནངས་ཉིན་དེ་ནས་ཡ་འཇང་དགུན་ཆོས། བཙུན་མའི་འཇང་དགུན་ཆོས་ཐོན་འགྲོ་རེད། བཙུན་མའི་འཇང་དགུན་ཆོས་ད་འདི་ཟླ་བ་རྗེས་མ་ནས་ཚོགས་ཡ་རེད། འོ་དེ་བྱས་ཙང་དེ་རིང་དང་སང་ཉིན་ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་གི་བཙུན་མ་རྣམས་འཇང་དགུན་ཆོས་ལ་ཕེབས་མཁན་ཚང་མ་ཡོངས་ལ་གུང་སེང་གནང་ཡོད་རེད། འོ་དེ་བྱས་ཙང་དེ་རིང་ང་ཚོ་དབྱར་གནས་ཀྱི་བྱིན་རླབས་ཞུ་ག་འགྲོ་ཡ་རེད། ག་འགྲོ་རེད། བྱིན་རླབས་ཞུ་ག་འགྲོ་ཡ་ཡིན། དབྱར་གནས་ཨ་མ་རྩྭ་དེ་ནས་མང་པོ་ཆེ་ནས། མི་གསུམ་གྱི་རོགས་པ་གཉིས་ཡ་ལས་ཚར་སོང་། ད་ནམ་རྒྱུན་ན་ང་མོ་གཉིས་ལ་སྐད་བཏང་གི་རེད་ར། དེ་རིང་སྐད་བཏང་མ་སོང་ལ་སོ་ག་ཡི་ཅེ་ང་དེ་ཡུ་ཊུབ་སོ་དེ་བ་ད། ག་འགྲོ་རེད། དབྱར་གནས་ཞུ་ག་དབྱར་གནས་ཞུ་ག་ཕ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 ུ་ག་སྤྲོ་བ་དོག་པོ་དོག་པོ་འདུག་ང་སྤྲོ་པོ་འདུག་དེ་རིང་གི་གནམ་གཤིས་དཔེ་ཡག་པོ་འདུག་ད། དཔེ་ཡག་པོ་འདུག་དེ་རིང་གནམ་གཤིས། ད་ང་ཚོ་རང་སླེབས་རོགས་འདུག་དེ་ལ་མོ། ང་ཚོ་དེ་ཚོ་རང་སླེབས་རོགས་འདུག་ཡ། ད་ཚོ་རང་སླེབས་རོགས་འདུག་ད་སླེབས་རོགས་འདུག་སླེབས་ཚར་སོང་། དེ། ཁོ་ག་ནས་ད་ནས་ཅན་ད་རེད། ཨའི་ཀེ། ཙི་བ་ཨིན་ན་ཁ་ཏར་ཨ་རེ་དེ་བ། ད་སླེབས་སོང་། གཙུག་ལག་སླེབས་སོང་། མི་ཚང་མ་སླེབས་སོང་། ཁྱབ་པ་ལ། ད་ང་ཚོ་དབྱར་གནས་ཕུལ་ཚར་སོང་། ནི་ད་དེ་ནས་འགྲོ་གི་ཡོད། ད་ང་ཚོ་དབྱར་གནས་ཕུལ་ཚར་སོང་། ད་དེ་ནས་འགྲོ་གི་ཡོད། ད་ནི་ང་ཚོ་ནང་ལ་འགྲོ་བྱས། དུག་ལོག་བཀྲུས། སང་ཉིན་གནངས་ཉིན་འགྲོ་ཡ་གི་ནི་གྲ་སྒྲིག་བྱེད་དགོས་རེད། གྲ་སྒྲིག་བྱེད་དགོས་རེད་ལབ་ན་ད་དུག་ལོག་ཁ་སང་ཧེ་མ་ནས་ཆར་དུས་བྱས། དེ་སྒང་ལ་ཡང་འཛིན་གྲྭ་ཚོགས་ནི་དུག་ལོག་བཀྲུ་ཡ་མང་པོ་རག་ཡོད་མ་རེད། འོ་དེ་བྱས་ཙང་དེ་རིང་བཀྲུ་ཡ་རེད། ཁྱོད་ག་རེ་ཡིན་པ། ང་འདི་ག་རང་ཡིན། ང་འདི་ག་རང་ང་འདི་ག་རང་ཡིན། ཨ་ནི་དེ་རིང་ལྟ་བུ་ཆ་བཞག་པ་ཡིན་ན་རྡ་རམ་ས་ལ་གནམ་གཤིས་དེ་འདྲ་ཡག་པོ་འདུག་ཉི་མ་དཔེ་ཡག་པོ་ཤར་གྱི་འདུག་ཨ་ནི་གནམ་གཤིས་དཔེ་ཡག་པོ་བཏང་ཤག་ཨ་ནི་དེ་བྱས་ཙང་ད་སང་ཉིན་གནངས་ཉིན་ཉིན་གུང་དེ་འོ་སྐྱབས་ལ་དེ་བ་ལ་འགྲོ་ཡ་རེད། ཨ་ནི་དང་པོ་སི་གི་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ད་ངས་ག་རེ་ཟེར་དུག་ལོག་དང་ཆ་ཚང་བཀྲུས་ཚར་ཡིན། སྐམ་ཚར་ཡིན། ད་ལྟ་ང་ཚོ་རྒན་ལགས་བྱང་ཆུབ་ཀྱིས་ཨ་ནི་ཉིན་མོ་ཁ་ལག་བྱས་ཟ་ག་སྐད་བཏང་སོང་། ཨ་ནི་སྤྲོ་དེ་དེ་རིང་གནམ་གཤིས་དེ་ད་དེ་ནི་ཆ་བཞག་དེ་གི་ངའི་གནམ་གཤིས་ཡག་པོ་འདུག་ལབ་ཡིན་པ། ཡང་གནམ་འདི་ཁྱད་མཚར་ཞིག་ཆགས་སོང་ཡ་ལབ་ཤག་ད་ལྟ་དངོས་གནས་དེ་རིང་གི་བརྙན་ཐུང་འདི་ག་རེ་ལ་བཟོ་གི་ཡོད་ཞུ་བ་ཡིན་ན། ཨ་ནི་ངའི་སབ་སི་ཀ་རའི་བར་ཅིག་གིས་ཨ་ནི་ཨེག་ཤན་ཕོར་ཊི་ར་འོ་འདི་ལ་བཟོ་དེ་འོ་འདི་དེ་རིང་གི་ད་དེའི་ཐོག་ལ་བརྙན་ཐུང་ག་འདྲ་བཟོ་འོས་རེད། ཨ་ནི་ཁ་སང་ངས་ཡུ་ཊུབ་ནང་ལ་ཅིག་བལྟས་ཡིན་ར། བལྟས་ཡིན་བལྟས་ཡིན་ནའི་ག་འདྲ་བཟོ་ཡག་ལུས་ག་འདྲ་ཆགས་ཀྱི་ན་ཧ་གོ་མི་འདུག་ར། ཡིན་ནའི་ད་ང་འདི་འདྲ་བཟོ་བཞག་ཡོད། འདི་ཐོག་ལ་ཡང་མང་པོ་སྦྱང་དགོས་ཡ་མང་པོ་ཡོད་རེད། ད་བརྙན་ཐུང་ག་འདྲ་སླེབས་ཀྱི་ཡོད། པར་ག་འདྲ་པར་འདི་ཚོ་ཡོད་ཡག་པོ་ལུས་ཤི་ད། ད་མཐོང་གི་ཡིན་ན་ཧ་མོ་སོ། ངས་ཨིན་སི་ཊ་ནང་བླུགས་ཡིན་པ། འོ་ནི། བླུག་རྒྱུ་ཡིན་ད་བླུག་གི་བླུག་ཡ་ལ་ན། དེ་ད། དེ་བོད་ཡག་པོ་སླེབས་ཀྱི་འདུག་ད་ལྟ་བུ་ཞིག་ད་ན། ད་ཡིན་ནའི་ཡག་པོ་ང་ཚོ་རྒྱབ་ཤེས་ཡོད་མ་རེད། ཡིན་དུས། དེ་ད། ཧ་མོ་སོ་ད་ང་ཚོ་ཁ་ལག་ཟ་ག་འགྲོ་དེ། ད་དེ་ལ་མི་མང་པོ་སླེབས་བསྡད་ཤག་ཝེ། ཧ་ལོ། ཧའི། ཧ་ལོ། ཧའི། གང་ནས་པ། ཕེབས་མེད་ཡ། ཕེབས་ནས་ཡར་ལོང་ཡོད། ཁ་ལག་ཟ་ཁ་ལག་ད་ང་ཚོ་ཁ་ལག་ག་རེ་ཡིན། ཁ་ལག་ཟ་ག་རེ་ཡིན། ཁ་ལག་ཟ་ག་ ཟ་ཁང་། ཀོ་རེན་ཟ་ཁང་། ག་ག་ལ། ཀོ་རེ། ཀོ་རེན། ཨ་ལེ་ལེ། ཀོ་རེན་ཟ་ཁང་འགྲོ་ཡིན་པས། ཁ་ལག་དགའ་ཤོས་ག་རེ་ཡིན། ཁ་ལག་དགའ་ཤོས་མོག་མོག་ཨ་ལེ་རྣམ་ཚེ། ཅོ་མིན། ཅོ་མིན་རེད། ཁྱེད་གཉིས་ཁྱེད་གཉིས། ག་པར་འགྲོ་ཡིན། ག་པར་འགྲོ་ཡིན་ནུ་མོ། ལེ་པོ་ཏི། ང་ཀོ་རེན་ཟ་ཁང་ཞིག་ལ་འགྲོ་དགོས་བསམ་སོང་། ཕྱིན་ན་འདིར་རེད། ཨ་ཀི། ང་ནི་ཧ་མ་སོང་ག་པར་འགྲོ་ན་འགྲིག་ས་རེད། ཨ་ནི། དེ་རིང་འདི་ལ་ཕྲུ་གུ་གསུམ་བཞི་འདུག་དེ་ནས་སོ་སོ་སྐད་ལགས་ཀྱིས་ཨ་ཅག་ལ་ཉིན་གུང་ཁ་ལག་ཟ་སྐད་བཏང་སོང་དེ། ཡུ་ཊུབ་པར་རེད་དམ། ཟ་ཁང་མིང་ག་རེ། ཨ་ཅག་ཟ་ཁང་མིང་། ཏའོ་ཨ་ནི་ལ་ཨ་ནི་ལེ། ཤི་བསམ་དོན་གྲུབ། ཤི་བསམ་དོན་གྲུབ། ཨ་རེ་ཤི་བསམ་དོན་གྲུབ་ལ་ལེ། ཤི་བསམ་དོན་གྲུབ་ཀྱི་རེད། མེག་ལོར་གྱི་བིའུ་དེ་འདྲ་མཐོང་སེ། ཞིམ་པོ་དེ། ང་དེ། ང་དེ། ཞིམ་པོ་དེ། ང་ཚོ་ཁ་ལག་རྒྱབ་ས་མེད། དེ་རིང་ཟ་ཐུབ་ས་རེད། ཐུབ་ས་རེད། གྲོད་ཁོག་ལྟོགས་ཀྱི་འདུག་སྤུ་གུ་མཉམ་ཟིན་འདུག་ཆེ། རང་ཚོ་ཐུག་ལེ་དང་གྲངས་ཚད་ལེ་མེད་ལེ་དང་། ང་ཚོ་ཁ་ལག་ཟ་ཚར་སོང་། སྦྱིན་བདག་ལ་ཐུགས་རྗེ་གནང་། སྦྱིན་བདག་ལ་ཐུགས་རྗེ་གནང་། སྦྱིན་བདག་ནམ་ཟེ་ནམ་ཟེ། ནམ་ཟེ་རེད། ནོ་དེ་ནོ་དེ་ནམ་ཟེ་ནམ་ཟེ། དཔེ་ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་ཞིམ་པོ་བྱུང་སོང་། དཔོན་པོ་དེ་ཁ་ལག་ཞིམ་པོ་བྱུང་སོང་། དཔེ་ཞིམ་པོ་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་སྦྱིན་བདག་ལ། ཨའི། ན་རྡོ་རྗེ་ལེན་མེད། ཐུགས་རྗེ་གནང་སྦྱིན་བདག་ལ། ད་ང་ཚོ་ཕྱི་ལོགས་འགྲོ་གི་ཡོད། ད་ཆུ་ཚོད་3་པ་ཟིན་མི་འདུག་ང་སྒྲོལ་མ་དང་ང་རྣམ་སྲས་ང་ཚོ་གསུམ་ཕྱི་ལོགས་ལ། ཨ་ནི་ཇ་མགོ་ཇ་ལ་མ་འགྲོ་ངེས་ལ་ཕ་གི་ལ་དགོས་ཡག་གི་ཅ་ལག་དེ་འདྲ་ཡོད་ན་དེ་ཉོ་ག་འགྲོ་ཡ་རེད། ཨ་ནི་དེ་རིང་དེ་རིང་སྒྲོལ་མ་སླེབས་ཚར་སོང་། ཨ་ནི་རྣམ་སྲས་སླེབས་མི་འདུག་དེ་སྐད་ལ་རྣམ་སྲས་སྒུག་བསྡད་ཡོད། ང་ཚོ་རྣམ་སྲས་ལ་སྒུག་བསྡད་ཡོད། ད་ང་སྒྲོལ་མ་ག་རེ་ཉན། ག་རེ་ཉན། ཧ་མ་སི་ག་རེ། དཔེ་ཚ་བོ་མེད་པ་ད་ཁ་སང་ད་དཔེ་ཚ་བོ་ཚ་བོ་དྲན་ཆ་དེ་བྱེད་ད་དེ་ལ། གེ་སི་ལེ་དེ་གེ་སི་པུ་རི། ལུ་ལེ་ས་ར་ག་རེ་ཉོ་གོ་ཧ་གོ་མི་འདུག་ད་ང་སོང་དེ་ནས་ཡང་འཆམ་དེ། ག་རེ་ཉོ་གི། རྣམ་སྲས་ག་རེ་ཉན། ང་ཉན་མེད། ང་ཅི་ཡང་གོ་མེད་དེ། ཕྲུ་གུ་ལ་ཉན། ཕྲུ་གུ་ཆུང་ཆུང་ལ་ཉན་མ་ཤེས་ཀྱི་ཟེར། མ་རེད། ད་ག་རེ་ཉོ་ཧ་གོ་མི་སྲིད་ད་ཁ་ལག་གི་ན། ཙོད་ཀ་ཐི་ཧོ་དེ་རེད། ང་དང་དེ་ག་ཡིན་ནམ་ཡང་ཟེར། མ་རེད་དེ་མ་རེད། ཡིན་ན་ཡ་ཡ་སོ་ནས་ཐི་ང་ལ་སོ་ནས་ཐི། ང་ཚོ་དེ་ནས་ཡར་འགྲོ་གི་ཡོད། ཨ་ནི་འདི་ག་ས་བང་མཛོད་འཁྱམ་འཁྱམ་འགྲོ་གི་ཡོད། འགྲོ་ད་ག་ང་འགྲོ་མ། ཨ་ནི་ཁོ་གཉིས་དཔེ་འདི་ག་ས་རྔན་པ་དེ་ཚོ་ཚང་མ་ཉོས་ཚར་རེད། ཁོ་གཉིས་ད་ལ་ལག་པ་ལ་ད་ལ། མི་དེ་ཚོ་གཉིད་ཤོར་ས་རེད། གཉིད་ཤོར་ན་འགྲིག་གི་རེད། གཉིད་ཤོར་ར་ཨེ། ང་ནི་ད་ང་དང་རྔན་པ་ཅི་ཡང་ཉོས་མེད། ད་ན་སང་ཉིན་སང་ཉིན་ཡ་གུང་སེང་རེད། ཨ་ནི་ང་སང་ཉིན་ཉོ་དགོས་བསམ་སོང་། ཨ་ནི་ངའི་གྲོགས་མོ་དེ་ཚོ་དང་ངའི་སྐད་བཤད་ནས་གཉིད་ཤོར་ས་རེད་ལབ་ཀྱི་འདུག་ད་ཡང་དེ་མཚམས་བཞག་ན་མ་གཏོགས་ཁོ་གཉིས་གཉིད་ཤོར་ནས་དེ་ལམ་ང་ལ་རིལ་འགྲོ་ན་ཡང་ང་ལ་དཀའ་ལས་ཁག་གི་རེད་ད། वाह वाह वाह, क्या बात है। ད་ཁོ་ཡུ་ཊུབ་པར་ཆེན་པོ་ཡུ་ཊུབ་པར་དེ་མེག་ལོར་གན་ཇི་རེད། ད་དེ་ཀེམ་ར་ལ་དེ་གར་ས་དེ་དང་པོ་བཟོས་ཡོད་ཡིན་ཙང་ད་ངོ་སྤྲོད་ཅིག་བྱེད་བྱ་དགོས་བསམ་སོང་། ངས་ད་བང་མཛོད་ལམ་ཁ་ལ་འགྲོ་ཡོད་རེད། བང་མཛོད་ལ། ད་ཡུ་ཊུབ་པར་ཁོ་ལ་ད་ཁྱོད་རང་ཚོ་ངོ་ཤེས་ཀྱི་ར། ཁོ་ཡུ་ཊུབ་ཁོ་རང་གི་ར། ག་རེ་ཉན་པས་ཡ། ཡུ་ཊུབ་པར་ལ། ག་རེ་ཉན་པས། འདི་ཉན་པས། སེན་ཊི། ཡ་ད་ག་རེ་ཉོས་ན་ཉོས་ལོ། ད་སྦྱིན་བདག་ང་ཡིན་ད་ར། སན་ཀྲིམ། ཡ། ད་ག་རེ་ཉོས་ཡ་མེད། ད་ཉོས་ན་ཉོས་ཤིག་མ་གཏོགས་ད། ཡ། འདི་ཉོས་པས། This is very good food for our health. So we are buying some snacks and དེ་ལ་ན་ཐོང་དེ་དེ། བག་སུ་འགྲོ་དེ་བག་སུ་ལ་བག་སུ་ན་ཚ་ནི་ཡར་ནས་ཤི་ཆ་བ་ཅན་ནས་ཕ་གི་ལ་ད་ང་ཚོ་ཆུ་དེ་ཕར་ཆུ་ཕ་རོལ་ཆུ་ན་འགྲོ་ཆོག་གི་མ་རེད། ད་དེ་རིང་ཕར་ཚུར་ན་འགྲོ་ཐུབ་ཀྱི་ན་མ་སོང་། གནམ་གཤིས་དེ་ཡག་པོ་ཞེ་དྲག་ཅིག་མཐོང་མི་འདུག་ཅི་བྱས་ན་ཕ་གི་ལ་སླེབས་ཐུབ་ས་མ་རེད་བསམ་བསམ་ཅིག་འདུག་ནས་ང་ཚོ་དེ་ནས་ཡར་ཅིག་འཆམ་འཆམ་འགྲོ་དེ་གི། ད་དེ་རྗེས་ནས་ང་ཚོ་དེ་ལ་དྷ་རམ་ས་ལ་ཟླ་བ་གཅིག་བརྒྱབ་ནས་ཡོང་གི་རེད། རྣམ་པ་ཚོ་དེ་རིང་གི་བརྙན་ཐུང་ཉེ་བོ་བྱུང་བ་རེ་བ་ཡོད། དེ་འདམ་གོ་སྐིན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། ཇེ་ལི་ཐུག་གོ་བའི། བསམ་སོང་ཡ། མི་ཤི་ཚོང་ཁང་འདི་སྒོ་བརྒྱབ་ཤག་ད། ཟླ་བ་གཅིག་དེ་ག་རང་དགོངས་དགོས་ས་རེད། ད་དེ་ནས་ཡང་འགྲོ་དེ་ཡང་བསྐྱར་བག་སུ་ལ། ད་ང་ཚོ་བག་སུ་ལ་སླེབས་འདུག་དེ་ཚོ་གུས་མོ་ཉོ་བདེ་བོ་ནི་ཡིན། སུ་ལ་སླེབས་སོང་ད། འཆམ་འཆམ་ནས་བག་སུ་སླེབས་སོང་། དེ་རིང་བག་སུ་ལ་འཚང་ཁ་མི་འདུག་ག་རེ་བྱས་ན་དེ་རིང་གཟའ་ཟླ་བ་ར། གཟའ་ཉི་མ་ཉིན་མོ་དཔེ་འཚང་ཁ་ཡོང་འདུག་དེ་ནས་མི་དཔེ་མང་པོ་སླེབས་འདུག་དེ་རིང་ད་བག་སུ་ལ་སླེབས་པ། སླེབས་དེ་ག་སུ་དཔེ་ཐང་ཆད་འདུག་ཡ། ནམ་རྒྱུན་དེ་ནས་ཐང་ཆད་མི་འདུག་དེ་རིང་འདི་ལ་སླེབས་དེ་ག་སླེབས་ཡ་ལ་ཡང་དཀའ་ལས་ཁག་པོ་འདྲ་བོ་ཆགས་སོང་ཡ། ཨ་ནི་དེ་རིང་འདི་ལ་མི་མང་པོ་མེད་བྱས་སྐྱིད་པོ་འདྲ་འདུག हम तीनों अभी घूमने जा रहे हैं, देखिए। Reels, reels, reels में डालेगा ना हम लोग। अभी देखना, हम लोग पानी के सामने जा रहे हैं। ये देखिए, ये हमारा बक्सुनाथ है। ད་ང་ཚོ་ག་པར་སླེབས་སོང་། ད་བག་སུ་གི་ཆུ་དེ་བསྟན་དགོས་ར། སྐད་ཡང་གོ་གི་ཡོད་ས་མ་རེད། ངའི་ཁ་ཅིག་སྐད་དེ་ད་ཁ་དེ་རྒྱབ་བག་སུ་ཆུ་རེད་དེ། བག་སུ་ཆུ། ཨ་ནི་གོ་གི་ཡིན་ན་ཧ་གོ་སོང་། ད་ཡིན་ན་གོ་གི་མིན་ན་གོ་གི་ཤེས། ཨ་ནི་ད་ང་ཆུ་དེ་བསྟན་དགོས་ར། ཆུ་ཡག་པོ་ཞིག་བསྟན་དགོས། ཆུ་དཔེ་ཆེན་པོ་འདུག་ད། མཚམས་མཚམས་ལ་ང་ཚོ་ཆུ་དེ་ཡ་དཔེ་ཆུང་ཆུང་ཆགས་ཤིང་རྐང་པ་བཀྲུ་ཡ་དེ་འདྲ་ཅིག་ཆུ་ཡོད། ད་ལྟ་ཆར་དུས་ཡག་པོ་ཤར་ར། འོ་དེ་དཔེ་ཡག་པོ་ཆུ། དཔེ་ཡག་པོ་ཆུ་སླེབས་ཏེ་ཤག་ད་ཁྱོད་ལ་རྒྱབ་རྒྱབ་ལ། ནས་དེ་རིང་ང་ཚོ་དབྱར་གནས་ཡག་པོ་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་དེ་བྱིན་རླབས་ཞུས་རེད། དེ་འདྲ་ཡིན་ཙང་ང་ཚོ་དེ་ལ་ཨ་ནི་མང་པོ་ཞིག་ཕེབས་ཤག་ག་རེ་ཟེར་ཟེར་ན་དེ་ཕ་གི་ང་ཚོ་ཆུ་ཕ་རོལ་ལ་ཨ་ནི་ཕྱག་ཕུལ། ཨ་ནི་ཕྱོགས་བཞི་ཀ་ལ་ཨ་ནི་ཆུ་ཕྱག་ཕུལ་དགོས་རེད་ལབ་ཀྱི་འདུག་དེ་ཡིན་ཙང་ང་ཚོ་འགྲོ་གི་ཡོད། དེ་ནས་ཡ་ཨ་ནི་དེ་ད་ལྟ་ཆུ་ཚོད་ག་ཚོད་ཆུ་ཚོད་ག་ཚོད་འདུག་ཆུ་ཚོད་5་དང་ཕྱེད་ཀ་ཙམ་ཞིག་ངའི་ཆུ་ཚོད་ཡང་འདི་ནང་ལ་ལྷག་ན་མི་འདུག་འོ་དེ་ར་ང་ཚོ་དེ་རིང་པར་ཡོད་མང་པོ་རྒྱག་ཡིན། ཡ། རྣམ་ཤེས་མ་བུ་ད། Hello guys, hello guys, अभी हम लोग वॉक करके जा रहे हैं। याहू, गोल गोल घूम। དེ་རིང་ང་ཚོ་འདི་ན་བརྙན་ཐུང་དཔེ་མང་པོ་བཟོས་ཡིན། རྣམ་པ་ཚོ་ལ་བརྙན་ཐུང་ཉེ་བོ་བྱུང་བའི་རེ་བ་ཡོད། སྤྱིར་བཏང་འདི་དེ་རིང་ང་དེ་རིང་པར་གཞི་གསར་པ་ལབ་ན་ད་ང་རང་ལྟ་བུ་ལ་གསར་པ་ཡིན། ཡིན་དུས་དེ་པར་གཞི་ནས་བརྙན་ཐུང་བཟོ་དུས་ཡ་སུ་ཡང་ཡག་པོ་ཞིག་བཟོ་ཤེས་མེད་རོ། ད་ག་ནང་བཞིན་ཁ་སང་ངས་ཡུ་ཊུབ་ནང་ལྟ་ཡིན་རོ། ག་ནས་བཟོ་དགོས་ཡིན་པ། ཡིན་ན་ཡང་ ལགས་ཡག་པོ་བཟོ་ཤེས་མི་འདུག་རྣམ་པ་ཚང་མ་ཡོངས་ལ་མཉེས་པོ་བྱུང་བའི་རེ་བ་ཡོད། དེ་རྣམ་པ་ཚོ་གིས་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡིན། ད་ང་ཚོ་བང་སོ་ལ་ཕྱིན་ནས་ཡར་ལོག་གི་ཡོད། མེག་ལོར་ལ་ལོག་གི་ཡོད། ཨ་ནི་རྗེས་ལ་རྡོ་རྗེ་གདན་ལ་ང་ཚོ་འཇང་དགུན་ཆོས་ཚུགས་ཀྱི་ར། འོ་འདི་སྐབས་སུ་ང་འདི་པར་ཕྱིན་ནས་བརྙན་ཐུང་བཟོ་ཡ་ཡིན། རྣམ་པ་ཚང་མ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་རྗེས་ལ་ཐུག་གོ་ཡ། བའི། ང་དེ་རིང་གི་གནམ་གཤིས་དེ་འདྲ་རེད་ཤག་ད་དགོང་དག་